ཁོས་ད་ཆུ་ཚོད་5་པ་ཟིན་ཤག་ར། པེ་ཀིང་ཚར་ཟེར། ད་རུང་མོ་འགྲོ་བར་ཡིན། ཆུ་ཚོད་5་པ་རེད་ཤག་ད་ཊེན་ཆུ་ཚོད་6་དང་ཕྱེད་ར། ཨོ་ཀེ། ལོང་རོ་ད། ལྟད་མོ་ཡོད་མ་རེད། ད་ནི་ནས། འདི་ལ་འགྲོ་ར་ཨེག་སའིཊ་ད། དོན་གྲུབ། འཇམ་པོ་འགྲོ་རེད། ཟླ་བ་གཅིག་རིང་ལས་རེད་ལ་ཡིན་རོགས་པ་བྱ་ལེ་རེད། དོན་གྲུབ། དོན་གྲུབ། ཟླ་བ་གཅིག་གི་འདི་ཆོག་པོ་འགྲོ་སི་ར་བེ་བེ། བེ་བེ་རོགས་པ་ཡག་པོ་བེ་བྱེད་རེད་དེ། སྟོང་པ་བཏང་ཉོ་ཟེར་དེ། རུམ་ཉི་མ་དེ་ཕུལ་རེད་དེ། སྟོང་པ་བཏང་ཉོ་ཟེར་ས་སྟོང་མ། དོན་གྲུབ། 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 ཨོ་དོན་གྲུབ། དོན་གྲུབ། ཨོ་དོན་གྲུབ། དོན་གྲུབ། ཡ་ཡ། ཏིང་རིང་ཅན་འོ་ནི་ར་སིན་ཀྱ་དོན་མ་མོ་ཤིན་དོན་ད་ན་ཡ། ཁྱེད་ཚོ་ལྟ་གི་དེ་ཆེ་ཡ་ནི། དེ་ལེ་རོ། ར་སི་ཤིན་ན་ཏིས་དོན་འགྲོ། ཆ་ནི་ཏྲེ་དང་ཆ་ནི་མེ་རི་མོ་ལ་ཏྲེ་དང་། ཨ་ཡེ་ཅིག་ཅིག་ཅིག་ས་ཨ་མ་པའི་ལེན་པས། ཨ་ཡེ་ཁྲ་ག་ད་ཡིན་ཁྱོད་ཡ་བོར་ཆི་བོ་བོ་ཤ་ཁྱོད་ཡ་བོར་ཆི་ཤི་ད་ང་ལ་ཨ་ཙ་ཨ་ཡེ་ཙུག་ས་རེ་ཁྱོད་ཡ་ད་ལོ་ཙུག་ས་ད་ཡ་ཆི་ད་ཡ་ཁྱོད་ཡ་ད་ཡ་ངི་ཏར་ཁོ་པུ་ར་ས་ཟར་ཁོ་ཡ་ངེ་ཅི་མའིག་ས་ངེ་འཁོར་ད་མའིག་ཏར་ཁོ། ཨོ་ཁོ་ད། ཡེ་ར་སོ། ཡ། ཡེ་ལ་ས་ང་སྤྲད་རྒྱུ་དྲན་མ་རུ་ཞུ། ཆུ་ཚོད་ཕ་ཡོད་བེ་བེ་དེ་ངི་ཨལ་མ་རི་ན་ཡོད་ལོ། ཀ་རུ་ཆི། སུ་ཊི་ཀེ་སི་ནང་ལོ་ཡ། སུ་ཊི་ཀེ་སི་ནང་ལོ། ཨོ་སེཊ་ན། ཆུ་བཏུང་བའི་འགྲོ་ཁ་ཅིག་ཁྱེད་མིན་པས། ཆུ་བཏུང་བའི་ཅིག་ཁྱེད་འགྲོ་མོ། རེད། ཉ། ད་འགྲོ་ད་ཚ་སོ། ཚང་མ་ཚ་ཟ་སྙམ། དེ་དེ་ཉི་མ་སི་ཊར་ཊིང་ན་100་འདུག་ར། ཚང་མ་སྟོང་པ་བཟོས་འོང་འགྲོ་མ་ཡིན། ཚང་མ་སྟོང་པ་བཟོས། ལག་པ་ཁྱེར་བའི་ཆུ་དེ། ཨོའི། ཨོ་ཡ། འགྲོ་ཨ་མ་འགྲོ་ད་ཨ་མ་བའི་ལ། ཨ་མ་བའི་ལ། ཨ་མ་བའི་ལ། ཨ་མ་ལྕགས་པོ་ཆེ་ལ་ཤོག་ཤོག་ཨ་མ་སྒོ་རྒྱག་ཡ་ད། ད་དེ་ང་ཚོ་ནང་འདྲི་རོགས་དེ། ཡོད་ཤིན་ཅི་ཅི་ཡ། ཡ། པ་ལ་བའི་ལ། སྨོན་ལམ་རྒྱབ་ཐུབ་པས། ཡ་པ་ལ་བའི་ལ་ད། སྨོན་ལམ་རྒྱབ། པ་ལ་ཉ་པ་ལ་ཉ། ཉ། ཡ་ལ་ཀྲེང་ལ། སྒོ་རྩི་ངན་ཆེ་བ་ཤ་ཤི་ཉ་ཉ། པ་ལ་ཉ། ཡ། ཡ་ཡ། ཡང་། ཨ་མ་འགྲོ་ད། ཨ་མ་འགྲོ། ཨ་མ་འགྲོ་རེད། ཨ་མ་འགྲོ་ལེ། ཨ་མ་འགྲོ་ལེ། ཆེན་པོ་ཆེན་པོ་ཆེ་ཡི་ར། ཨ་མ་ཆེན་པོ་ཆེ་ལེ་ཨ་མ་ན། ཨ་མ། ཨ་ཡ། ཕ་ས། ད་ནི་འདི་ཚོ། འདི་ཚོ། ཕ་ཚོ། ཕ་ཚོ། དེ་ལྟར་ཁོང་ཚོའི་སེམས་པ་སྐྱོན་ཕ་ཚོ། ཧ་གོ་ཧ་གོ་ཡིན་དང་བ་སྐད་ཤེས་ས་ཡིན། ཡ། སྤུ་གུ་འདུག་ག་ཡིན། དེ་འདྲ་རེད་སྙིང་རྗེ་དེ་རིང་first time དེ། First time དེ་སྙིང་རྗེ་དེ་འདྲ་ཡ་སྐྱག་མི། ཡ། ཡ་སྐྱག་སྙིང་། ཆུན་འདྲི་བྱེད་ན། ཡ་ད་འགྲོ་ད། འགྲོ་ད། ཡ་འདི་ཆུ། ང་ཚོ་འགྲོ་གི་ཡོད། སྐད་ཆ་ར་མ་ཉན། སྐད་ཆ་ར་མ་ཉན་ནོ། ཉན་ནས། ད་མང་པོ་དང་ཉུང་པོ་དང་པ་ཞིག་ག་རེ་མ་རེད་ཟེར། ཡང་ངོ་ནས་ཤ་ཚ། ཁ་ཆེ་སུ་བི་སུ་མ་འགྲོ་མ་བ་མ་བ། Chandrapur། གྲང་མོ་འདུག་ར་ཡང་། གྲང་མོ་འདུག་ཆུ་ཚོད་5་དང་ཕྱེད་ཀ་བྱས། དེ་འདི་ལེན་པ། ཡང་པོ་འདུག་ཡ། ཡང་པོ་མ་རེད་ད། ཡང་པོ་རེད། དེ་ང་first་སླེབས་དུས་འདི་ལ་སླེབས་ར། ད་ག་རང་སླེབས་ར་ནི། ཕར་ལ་canteen་འདྲ་བོ་བྱེད་དུ་ར་འོ་འདི་ལ་ཁ་ལག་ཟ། ར། First time་དེ་ང་ལ་ཡིན་པ། ཅན་དྲ་པུར་སླེབས་ནས་ཡིན་ད། འདི་Platform ticket, sir. Platform ticket. Sir. ལྟ་བ་དེ་འདི་ནས་ཕོན་ནས་ཕེབས་ཆོག་ཐུག་རེད། འདི་ནས་མཛད་དེ། འདི་QR་འདི་སི་ཀེན་བྱེད་སྒོར་མོ་10་སྤྲད་ཡ་འདི་དཔེ་ཡག་པོ་བཟོས་ཤག་ཡ། Please collect your ticket. དེ་འདི་ལི་འདི་ཡག་པོ་འདུག་ར། ཨོན་ལའིན་འདི་བྱེད་ཡོད་ཡ། འདི་འདུག་ཡ། ཁྱོད་ཀྱི་ཊེན་མིང་ག་རེ་ཡོང་ཧ་གོ་ཡ། 12721་ལ་ཤི་དག་ཤིན་ཨེགས་པི་རེ་སི། དེ་ནི་རེལ་སི་ཊེ་ཤན་ཆུང་ཆུང་སྙིང་རྗེ་མོ་ཞིག་རེད། ཆེན་པོ་རེད། ཨ་ནི་འདི་གནམ་གཤིས་གྲང་མོ་འདུག་ཨ་ནི་ད་རིང་ཚོང་ཡག་པོ་བྱུང་བའི་རེ་བ་ཡོད་ལས་ཤག་འགྲོ་འདི་ཤ། སྨུག་པ་འཐིབས་མི་འདུག་སྨུག་པ་འཐིབས་མི་འདུག་ར་དེ་ལ། ངས་བཀྱག་འོ་སྙམ། འགྲིག་འདུག་ཕ་ཅིག་ངས་བཀྱག་रोमले डुलर ने हर त्योहार पर कस्टमर्स को दी है एक सुनहरी भेंट। पहले digital gold light, फिर लॉयल्टी प्रोग्राम और अब इस दिवाली रोमले डुलर्स क्या नया ला रहे हैं? एक नई वेबसाइट romlejewellers.com। 9884024242, याद रखिए, 9884024242। Welcome to Ganhole. ཆུ་ཚོད་5་དང་40་ག་ཚོད་འདུག་5་དང་47་རེད་ཤག་ད་གེ། ཨ་ནི། མཉམ། མཉམ། ཐུག་ལ། གཉིས་ལ་དབུ་པོ་པོ་ཞིག་གཅིག་ངུས་ངུས་པ་རེད། འདི་མ་ངུ་བ་ལ་འོང་ནི། མིག་ལྟ་ད་ཤི། འདི་མ་ངུ་བ་ཡོང་མི་འདུག་ད། ཞོགས་ཀས་ཡར་ལངས་ར་ཨ་མ་རྫུན་མ་བཤད་གོ་ར་ད་ང་ངོ་མེད་ད། འགྲམ་ལ་ར་ལྡི་ལི་ཅན་དྲ་པུར་འགྲམ་ལ་ང་ཁ་ཅིག་ངུ་ར། སྤུ་གུ་འདི་དྲན་སེ། ཨ་ཡེ། ཨ་ནི། མགྱོགས་པོ་ཐོན་ཡོང་། ལྕགས་པོ་བྱིན་ཁ་ལག་ཚོ་ཡག་པོ་ཟ་ཨང་སེ། ཨ་ནི། ལགས་སོ་ལ། ཨ་ནི་གཞན་པ་ཁ་ལག་འོར་ད། ལྕགས་པོ་བྱིན། ཡིན་པ་ར། ང་ད་སྙིང་པ། སྤུ་གུ་དེ་ཚོ་ལ་ཡག་པོ་ལྟ་རོགས་བྱེད་ནོ། ཨ་མ་པ་ལ་ལ་ཡག་པོ་ལྟ་རོགས་བྱེད་ལ་ཡིན། ཡ་ཡ། ཁྱི་ཕྲུག་གསུམ། ཁྱི་ཕྲུག་གསུམ་དེ་ལ་འོར་སྤུ་གུ་ལ་ན་ང་ཚོ་བྱེད་ཡ། ཨ་ནི་ཁོ་ཚོ་གསུམ་ད་ལོས་བཏང་བ་རེད། ཁོ་ཚོ་གསུམ་ད་ཉལ་བྱེད་སྤུ་གུ་ར་ནི། གནམ་གཤིས་ག་འདྲ་འདུག་གནམ་གཤིས་གྲང་མོ་འདུག་ར། གནམ་གཤིས་འདི་ལ་གྲང་མོ་འདུག་ར། ལྡི་ལི་ལ། ལྡི་ལི་ད་ཉང་ད། Oh my god. ཨ་ནི་སང་ཉིན་ཞོགས་ཀས་ཡོ། ཞོགས་ཀས་མར་ད་ཞོགས་ཀས་ཡོ་ཆུ་ཚོད་3་དང་40་ལ་འོར། 3་དང་40་ལ། ཁྱོད་རང་ཊེན་ཡ། ཆུ་ཚོད་ཕྱེད་ཀ་40་ཙམ་ལེ་ཊི་ཡིན་སྐར་མ་ཡ། ད་ཨ་ནི་ཆུ་ཚོད་4་དང་ཕྱེད་ཀ་ད་གི་བསམ་ཚུལ་ཡ། ཆུ་ཚོད་4་དང་ཕྱེད་ཀ་ཙམ་གི་བར་འབྱོར་གི་རེད། ཨ་ནི་ཁྱོད་རང་སྔ་པོ་ད་ལྟ་འགྲོ་འདི་ནག་པོ་ནག་པོ་ཡིན་ན་མིན་འདི་ཕྱི་ལོགས་ཁ་ཐུག་མ་འགྲོ་ར། རྐུ་མ་ཇག་པ་མང་པོ་ཡ་ལྡི་ལི་ལ། ཨ་ནི་ཏིས་སྒུག་ཡ་བྱེད་མ་རེད། ཏིས་སྒུག་ཕར་ལ་ཆུ་ཚོད་6་པ་སོ་དུ་སྒུག་ག་ཡ་མ་རེད་ར། ཕར་པི་ལེཊ་ཕོམ་ལ་འདི་བསྡད་དེ་ད་ག་སེ་ཡ་ཕོན་འགྲོ། ད་ལྟ་ཆུ་ཚོད་ག་ཚོད་རེད་ཤག་ད་ལྟ་ཆུ་ཚོད་6་པ་ཟིན་འགྲོ་འདི་5་དང་45་རེད། སྤྱིར་ནག་ཁུང་རེད་ཤག་ཡང་ལྡི་ལི་གནམ་གཤིས་དང་འདི་གནམ་གཤིས་ཏིས་ལོགས་ཀ་རེད་ད་ཧོ་ཡ། ལྡི་ལི་ལ་ཡང་ནམ་མགྱོགས་པོ་སེལ་གི་ཡོད་དྲན་སོང་ད། མི་རུ་བའི་ཏིས་ཁག་པོ་བྱེད་ར་ནམ་མགྱོགས་པོ་སེལ་གི་འདུག་དྲན་སོང་ད། ཨེ་འདྲ་འགྲོ་བཞིན་རེད་འདུག་དྲན་སོང་། ཁ་སང་ང་གཉིས་བི་ཌི་ཡོ་ཀོལ་བཏང་དུས་ད་དེ་ང་ཚོ་ནག་ཁུང་ཆ་དེ་ཁྱོད་ཚོ་ཤི་ནས་དེ་དང་མི་རུབ་རྒྱུར་ད། མར་དེ་འོང་དེ། ཨ་ལྕགས་པོ་བྱེད་ལ་ཉོམ། ཨ་ནི། ད་ང་ཚོ་ཟླ་བ་4་ཙམ་འགོར་གྱི་རེད། ད་ཟླ་བ་4་ཙམ་ཐུག་ད། ཨ་ནི་ང་ཚོ་ཐུག་གི་རེད་ཡང་ཅག་ཟླ་བ་4་ཙམ་ཐུག་རེད། ཨ་ནི་ཡང་བི་ཌི་ཡོ་སི་པེ་ཤལ་ཅིག་ཡོད་རེད་ལ་ཡིན། ཨ་ནི་བི་ཌི་ཡོ་ལྟ་གི་ལྟ་གི་བྱེད་ན་ཧ་གོ་ད་སི་པེ་ཤལ་ག་རེ་ཡིན་མེད་དེ། ང་ཚོ་ ཚོང་རྒྱག་ས་ཅན་དར་པུར་གྱི་མིང་གཉིས་པ་དེ་ག་རེ་ལབ་ན་བྷ་ལེག་གོལ་སི་ཊི་ལབ་རེད། བྷ་ལེག་གོལ་ལབ་ན་དེ་འདུག་ཨོ་ཅར་ཀོལ་དེ་ཡོ་བྷ་ལེག་གོལ་སི་ཊི་ལབ་རེད་ད། Mind it. ཨོ་ཨ་ནི་ད་མོ་ཅི་ཅན་དར་པུར་ལ་ད་འདི་རེད། ད་ལཱསི་ཌེ་འགྲོ་རེད་ད་རིང་། ལཱསི་ཌེ་བར་ད་སོ་རེད། ད་ཅན་དར་པུར་གཡུག་ནས་འགྲོ་གི་རེད་མོ། ཨ་ནི། ལཱསི་ཌེ་ལབ་ཀྱི་འདུག་ར། འདི་ལ་འདི་ཁ་སང་སི་ཊེ་ཤན་སླེབས་ཚར། ལཱསི་ཌེ་ག་རེ། ཨ་ནི་བི་བི་ཅན་དར་པུར་ཟླ་བ་གཅིག་དེ་ཨེགས་པི་རི་ཡན་སི་ག་འདྲ་ཚོར་སོང་། ཚོང་ཕར་སི་ཊི་ཊའིམ་ར་ཁྱོད་མི་ཚེ་ནང་ར། ཨ་ནི་ཨེགས་པི་རི་ཡན་སི་ག་འདྲ་ཚོར་སོང་། སྐྱིད་པོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། སི་པེ་ཤ་ལི་པཱ་ལགས་ཨ་མ་མཉམ་དུ། ཨ་ནི་ངའི་ཁྱིམ་ཕྲུག་གསུམ་ཡོད་ར། ཁོང་ཚོ་ཚང་མ་མཉམ་དུ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཕར་སི་ཊ་ཊིང་ སི་ཊ་ཊིང་ལ་དེ་ཉོབ་སོང་ར། ཕར་སི་ཊ་ཊིང་ལ་དེ་ཡ། མོ་ཡོད་ཆོག་ངས་སྐད་ཆ་ཀུ་ཅི་གོང་དུ་གོང་དུ་དེ་ག་ཅིག་དཀྱིལ་མ་ལ་ཨིན་ཊར་ཇེཀ་བྱེད་ཡིན་རོ། ཨིན་ཊ་རབ་བྱེད་ཡིན། མོ་དེ་ང་ཐུག་ག་སླེབས་ར། ཨེག་སའི་ཊེཌ་མི་འདུག་ལབ་སོང་། ང་ཐུག་ཡ་ལ་ཡ་ཁ་ལ་སོག་ཟེར། ཁྱིམ་ཕྲུག་གསུམ་དེ་ཁྱིམ་ཕྲུག་གསུམ་དེ་ལ་ཨེག་སའི་ཊེཌ་འདུག་ལབ་ཡ། ཀྱ་ཀྱ་རེད་ར། ཨ་ནི་ཕར་སི་ཌེ་ལ་ཡ། ཕར་སི་ཊ་ཊིང་ལ་ཡ་དེ་ཁྲོམ་ས་ལ། ཏིས་ཁ་ས་ད་ཧ་གོ་གོ་མ་ར། སི་ཊ་ཊིང་ལ་ག་རེ་གོ་ཤི་ནོ་ལེཇ་མེད་ང་ཕར་སི་ར་ཕར་སི་ཊའིམ་ར། ཨ་ནི་ཁ་ས་ཏིས་ཀ་སི་ཊ་མར་འདི་ལ་ཡ་ཀ་སི་ཊ་མར་ཏིས་འདི་འདུག་ཁ་ས་དཔེ་རུ་ཚ་བོ་འདུག་ཡ། སྐད་ཆ་བཤད་སྟངས་འདི་ཚོ་མ་ར་ཁྲི་ཚང་མ་འདི་ཡིན་ས་ར། ང་མགོ་ཚོས་མ་ར་ཕར་སི་ཊ་ཊིང་ལ་ཡ། ཨ་ནི་ཏིས་འདི་བྱས་སོང་ཡ། ཏིས་རླུང་ལངས་སོང་ང་ཡ། སྐད་ཆ་བཤད་སྟངས་འདི་རུ་ཚ་བོ་ག་འདྲ་བཤད་འོར་བསམ་སོང་ཡ། ཀ་སི་ཊ་མར་ཡིན་ན་ཡ་རླུང་ལངས་ཀྱི་འདུག་རེད་རེད། ཨ་ནི་ལགས་སོ་ད་ར་ད་ཚང་མ་འདི་རེད་ཤག་སྐྱེ་དམན་ལས་ན་འདི་རེད་ཤག་ཚང་མ་འདི་རེད་ཤག་ཕྲུ་གུ་འདི་ཚོ་ཨི་ཝིན་ཕྲུ་གུ་འདི་ཚོ་འདི་འདུག་ཡ། སྐད་ཆ་བཤད་སྟངས་འདི་ཚོ་དཔེ་རུ་ཚ་བོ་འདུག་ཏེ་རེ་ཀོ་མེ་རེ་ཀོ་རེད། ཁ་ཅོག་སོང་འདི་ལས་འདུག་ཧིན་དི་ཡ། ཧིན་དི་ལབ་སྟངས་ཁོང་ཚོ་ཅོག་སོང་འདུག་འདི་ཡ། དཔེ་རུ་ཚ་བོ་འདུག་མ་གཞི་ནས་ཡ། རེད་རེད་རེད། ཨ་ནི་ལགས་སོ་ཨ་ནི་ང་མགོ་ཚོས་ཚང་མ་འདི་རེད་ཤག་བསམ་སོང་ར། ཨ་ནི་ཨེ་ཇསི་བྱེད་ཐུབ་སོང་ནི་ལགས་སོ་ལ་ཡ། ཨ་ནི་སྐྱིད་པོ་བྱུང་སོང་། ག་ལེ་ག་ལེ་ཡ་དཔེ་སྐྱིད་པོ་བྱུང་སོང་། ད་ཁ་ས་སྐད་ཆ་གཅིག་གོང་དེ་ལ་ཡ་ར་ཁོང་ཚོ་ཡ་ཏིས་འདི་འདུག་ཁོང་ཚོ་ལ་ཡ་ཧན་ཇི་སར་བོ་ལི་ཡེ་སར་འདི་ལ་ཡ་མི་འདུག་ད་ཡ། ཁོང་ཚོ་མགོ་ལ་བརྗེ་ཟེར་ཡ་ར། དཔེ་ཨོ་པོ་ཟིཊ་རེད་ཤག་སའིཌ་ལ་ཤ་ལ་ནི་ཡ་རྒྱག་རྩེ་ངོ་ར། ཨ་ནི་ང་ཚོ་ཡང་མི་གཞན་པ་ཁྲོམ་ས་ལ་ཡང་ཁ་ཤས་ཡ་དཔེ་རུ་ཌི་སྐད་ཆ་བཤད་འདུག་ཡ། འདི་ཁ་ས་ལེ་ན་ཏུ་ལེའོ་མད་ལེ་ནི་ལེ་ན་ཏུ་མད་ལོ་ལ་ནི་སྐད་ཆ་འདི་བཤད་ར། ཨ་ནི་ཁོང་ཚོ་ཡང་ཉོ་ཡི་འདུག་ཡ། ཁུམ་འགྲོ་འདུག་ཁུམ་འགྲོ་ཁུམ་འགྲོ་འདུག་ཡ། དེའོ་མ་ར་ཊི་དེའོ་ཨིན་ཊར་དེ་དེའོ་རྒྱ་གར་དེ་ཚོ་དེ་ག་རེ་ཟ་དེ་སེ་ང་ཚོ་ལེགས་ཡོད་ཡ། གདོན་འདྲེ་ལ་ཞེད་སྣང་མི་འདུག་གདོན་འདྲེ་དེ་ཚོ་བེད་ཁོ་ར་དབང་ཆེན་པོ་ཆགས་ར། ཨ་ནི་ང་ཚོ་བརྙས་བཅོས་ཤིག་ཐུབ་ཚོད་ཤིག་ཞིག་ལས་བྱོས་ཡ། གཅིག་པ་གཅིག་རྐྱང་རེད། ད་ཁོང་ཚོ་ལ་མ་བཤད་ར། ཁོང་ཚོ་བ་ར་བར་ཊ་ཀར་སྤྲད་འདི་བྱེད་ན་མི་འདུག་ཨ་ནི་ཁོང་ཚོ་གི་ཁོང་ཚོ་ཁུམ་འགྲོ་གི་རེད་ཡ། གཅིག་པ་གཅིག་རྐྱང་རེད་ད། ང་ཚོས་སྐད་ཆ་ཡག་པོ་ཞིག་ཧན་ཇི་ཧན་ཇི་ལ་རེད། དངོས་གནས་སྤྱི་བཏང་ད་བཤད་འོ་ར། འདི་བཤད་ན་ཁོང་ཚོས་དངོས་གནས་བཤད་ན་ཡག་པོ་མི་དངོས་གནས་ན་ཡ་འདི་ཚོ་ལ་རི་སི་པེག་རེད་ར། དེ་ཨོལ་ཌར་རེད་ཡ། ད་ང་ཚོ་ནི་ང་ནི་ཀ་སི་ཊ་མར་རེད། ཀ་སི་ཊ་མར་སླེབས་ཀྱི་ར། ཨོཕ་ཀོར་སི་ད་སྐད་ཆ་ཡག་པོ་བཤད་འོ་ར། ཨོཕ་ཀོར་སི། ཨ་ནི་འདི་ང་ཡ་སི་ཊ་ཊིང་ལ་ཧན་ཇི་བོ་ལི་ན་སར། ཧན་ཇི་མེམ་བོ་ལི་ཡ། འདི་ལ་ར་ཉུང་མ་ར་ཨོལ་ཌར་ཡ། ཡ་སོ་འདུག་ཡ། ཁོང་ཚོ་གི་འདི་བྱེད། ཨ་ནི་བེ་རི་ཨོ་པོ་ཟིཊ་རེད་ཁོང་ཚོ་ཡ། འོན་ཏེ་རེད། ཨ་ནི་ད་ལགས་སོ་སྐྱིད་པོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། མི་ཡག་པོ་འདི་སླེབས་འདུག་མི་ཁ་ཤས་མགྱོགས་སོ་འདི་སླེབས་འདུག་དཔེ་སྐྱིད་པོ་བྱུང་སོང་། ཚང་མ་ཡིན་འདུག་ལོག་ལོག་ཨེགས་པི་རི་ཡན་སི་རག་སོང་། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཅན་དར་པུར་ཀ་སི་ཊ་མར་དྲན་ས་རེད། དྲན་ས་རེད། ཨོཕ་ཀོར་སི། ཁ་ཤས་མགྱོགས་སོ་འདི་སླེབས་འདུག་ར། མགྱོགས་འགྲོ་ལ། ཁ་ཤས་དཔེ་སྐྱིད་པོ་འདུག་ད་དཔེ་སྐྱིད་པོ་བྱུང་སོང་ལགས་སོ་ལ་ཡ། ད་ཟླ་བ་གཅིག་ག་འདྲ་བཟོ་རེད། འོན་ཏེ་ཧའོ་མ་སི་ད་དེ་ད་ལྟ་ཡིན་ད་སི་ཊེ་ཤན་ལ་སླེབས་ཚར། ད་འགྲོ་རོགས་བྱེད་ཀྱི་ར། ཁ་སང་ང་ལེན་ག་སླེབས་ར་འཇོག་ས་ཉི་མ་གཅིག་ངས་ལེན་ག་སླེབས་ཀྱི་འགྲོ་ཆ་ས། ད་ལྟ་སྐྱེལ་ག་སླེབས་ཡོད། Oh my god. ང་བི་བི་ཡོད་མི་ཤེས་ས་རེད། བི་བི་ཡོད་མ་ར། ཅ་ལག་དཔེ་མང་པོ་བཙོངས་སོང་། ངས་ཁར་ང་དེ་ཀྲོ་པི་མོ་ཇ་བཙོང་མི་འདུག་ཀྲོ་པི་མོ་ཇ། ཀྲོ་པི་མོ་ཇ། ཞྭ་མོ་དང་དེ་སྤུ་ཆུང་ཆུང་སོགས་སུ་འདུག་ཁོ་ཡོད་འཇོག་སོགས་དེ་ཁ་སང་སྙིང་རྗེ། ཇེ་ཀེ་ཊི་གཅིག་པུ་ཁོ་ཡོད་དེ་ཁ་སང་དེ་ཇེ་ཀེ་ཊི་གཅིག་པུ་བཙོང་གི་ལ་ཟེར་ཡ། ད་ང་ཁྲོམ་ས་གཉིས་ཡོད་ར། ཨ་མ་ང་གཅིག་ཁྲོམ་ས་ལ་ང་བསྡད་ཀྱི་ཡོད། སྙིང་རྗེ། ཨ་མ་དེ་ཨ་མ་དེ་གཟུགས་པོ་སྐྱིད་པོ་ཡོད་མ་ར། ཨ་ནི་ཨ་མ་ང་གཅིག་ཁྲོམ་ས་ལ་ང་བསྡད་ཀྱི་ཡོད། ཨ་ནི་ལགས་ལ་ད་ཨ་མ་ཏིས་དྲག་ར། ཨ་ནི་ཨ་མ་མོ་རང་བསྡད་དགོས་ར་ཡ། ང་ཁོ་ཁྲོམ་ས་ལ་ཤིབ་བྱེད་ར། ཁོ་ཁྲོམ་ས་འགྲོ་ར། སྙིང་རྗེ། ག་རེ་ཀུ་ཅི་མི་འདུག་ཅ་ལག་ཀྲོ་པ་དང་གཅིག་སོགས་དང་ཅ་ལག་ཆུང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 ་འདི་ཡོད་ར། ག་རེ་ཀུ་ཅི་མཐོང་ཡ་མི་འདུག་གི། ཨ་ནི་ད་ང་ལ་སི་ཊི་རང་ཉིད་ཀྱི་ཚང་མ་བཞེངས། ཅ་ལག་ཆུང་ཆུང་དེ་ཚོ་ཊོ་པ་སོག་སི་དེ་ཚོ་ཚང་མ་བཞེངས། ངའི་ཧེན་གློབ་སི་འགྲོ་ཡོད། ཨ་ནི་དེ་ཚོ་ཚང་མ་བཞེངས། ཁོ་ཡིས་ག་རེ་ལབ་ཡོད་འདུག་ལབ་ན། ཁ་ས་སུ་ཝེ་ཊར་ཇེ་ཀེ་ཊི་གཅིག་པུ་བཙོང་ཡ་རྒྱུ་འདུག་ལབ་ས། ཀ་སི་ཊ་མར་ཡ་སོག་སི་དང་ཅ་ལག་ཆུང་ཆུང་ཆུང་སྐད་ཆ་དྲིས་ལ་མེད་ལབ་ཡོད་འདུག་མེད་ཡིན་ལབ་ཡོད་འདུག་ཁོ་མདོག་ཁ་ལ། ཁ་ཅིག་ལབ་དགོས། སི་ཛན་ལངས་སྡོད་དུས་མི་འདུག་དུས་ཚོད་འཕྲོ་བརླག་འགྲོ་གཏོང་དུས་ཨེ་ནར་ཇི་འཕྲོ་བརླག་འགྲོ་ཡོད། ད་ག་ར་བསམ་ཚུལ་རོ་ཡ། ཁ་ཅིག་ལ་ནས་དངོས་གནས་བྱས་ན་ད་བཙོང་དགོས་ར་རྫོགས་འགྲོ་ར་ཅ་ལག་རྫོགས་འགྲོ་ར་གཅིག་གཅིག་མ་མེད་ན་ཡ་རྫོགས་འགྲོ་ར་ཡ། ཨ་ནི་ག་རེ་ཟ། གཅིག་གཅིག་བཏོན་ནས་རྫོགས་འགྲོ་ར། ཨ་ནི་ཁོ་བ་ཅིག་ཧེལ་པར་དེ་ཚོས་འདྲ་བོ་འདྲ་ཁོ་རང་འདྲ་བོ་འདྲ་བོ་ཆགས་དེ་བཞིན་རེད་རེད། ཀ་སི་ཊ་མར་ལས་ནི་ནི་ཡིན་ལ་ཡོད་ཡ། ཅ་ལག་ཆུང་ཡོད་ད་ཡ། ཅ་ལག་ཚང་མ་ཡོད་ད། ངས་འདི་བཞག་ཡིན་ཡ་ང་། ཨ་ནི་ཧང་སང་ཞིག་མེད་ལབ་ཡོད་ཡ། ང་ད་ཧང་སང་ཁ་ཅིག་མེད་ལབ་ཀྱི་བཙོང་ལབ་པ་ང་ལས་ཚ་ནི་ཅ་ལག་ཆུང་ཚང་མ་བཙོང་ཡིན། ཨ་ནི་བཙོང་ཡ་ར་ར་བཙོང་ཡ་ར་ར། ཨ་ནི་ང་མར་ད་ཁ་ཅིག་ལ་ན་སྐྱེ་དམན་ལྕགས་སྲིན་པོ་དང་སུ་ཝེ་ཊར་སྟོན་ལ་ར་ཡ། སྐྱག་རྫུན་སྟོན་ར་ར། ཀ་ལར་ལས་བཟོ། ནམ་རྒྱུན་དུ་དེ་དེ། ནའི་ལས་བཟོ། དེ་མ་ག་རབ་བཟོས་བཟོ། ཨེ་ནར་ཇི་དེ་པུ་ར་ཝེ་སི་ཊི་བྱེད་དོ། ཇེ་ཀེ་ཊི་དེ་ཚོ་ང་ཚོ་སྟོན་ཆོག་ཆོག་ཁ་མ་རྒྱག་ཅིག་བྱེད་ཡོད་རེད། ད་སུ་ཝེ་ཊར་བུ་མོ་སུ་ཝེ་ཊར་ཁ་ལོར་ད་ང་ཚོ་གྱོན་ནི་མེད། ང་ཚོ་ལ་ན་གཅིག་ག་ལ་ད་བུ་མོ་ཚོས་ཡིད་ཆེས་མེད་ས་ར། ཉོ་མཁན་དེ་ཚོ་ཉོ་ཡོད་དུ་སྣང་བ་འགྲོ་ན་མི་འདོད། ད་མང་ཆེ་མི་འདོད་འདིར་ད། བུ་མོ་ཅི་ད་དངོས་གནས་ཁོ་ར་ནག་གི་བ་ར་བ་རེད། ད་མ་ཉོས་ཁ་ལོར་ད་ངའི་འགྲམ་ལ་ང་ལག་པ་དུ་འགྲོ་ཁོ་ར་མེད་ར། འོ་འདི་ད་ངེད་ཀྱི་བུ་མོ་ཅིག་ཀེན་སེལ། སྙེ་མ་སྤུ་གུ་ཆུང་ཆུང་ཅིག་ཀེན་སེལ་བཏང་ར། ད་ཡང་ད་འདི་སི་ཛན་ད་ངའི་བུ་མོ་སི་ཛན་ལ་ར་བུ་མོ་གི་ཆ་ལ་ར་ཡོད་མ་རེད། མེད་མེད་ལ་ར་སའི་ཛི་ཡོད་ར། ད་ཕ་སྟོན་ད་ལ་ར་འདི་ང་ཤོང་ག་ར་ལ་ར་ཤོང་མ་རེད། འུ་ཚོ་ཚོང་འགྲོ་ཡ་རྒྱུ་ཡོད་མ་རེད། ཡོད་མ་རེད་ལ་ད་དེ་དེ་གི་ཅིག་ཀ་སི་ཊ་མར་ཁ་ཤས་ཡོད། ཨ་ནི་སྟོན་ད་ལ་ར་སའི་ཛི་ཆུང་ཆུང་སྟོན་གི་ཡ་ཀྱ་ཀྱ་ཆེ་ར། དངོས་གནས་བྱས་ན་བཙོང་སྟངས་འདྲ་མ་རེད་རོ། ཚོང་པ་དངོས་གནས་འདྲ་མ་རེད། ང་ནི་ཇེ་ཀེ་ཊི་རང་བཙོང་གི་ཡོད། ཁ་ཅིག་ལག་པ་དཔེ་འགྲོ་གི་འདུག་ཇེ་ཀེ་ཊི་ཏག་ཏག་ཏག་བཙོང་རོ། ཨ་ནི་དགོང་དག་པེ་ཤ་གྲངས་བརྩི་དུས་པེ་ཤ་མང་པོ་བྱས་ཡོད་ད། ཅ་ལག་ཙ་ར་ཙ་ར་བཙོང་ར་ཡ། སྙིང་རྗེ་ཨ་མ་ནི་ཡ་ཕ་ལ་སྙིང་རྗེ་ཅ་ལག་ཆུང་ཆུང་ཚང་མ་བཞག་ཤེས་ཡ། ཅ་ལག་ཨ་མ་དང་མོ་འགྲོ་རུ་རེད་དེ། ཅ་ལག་ཆུང་ཆུང་སྟོན་ཨ་ནི་དུས་ར་ཨ་ནི་ཆུང་ཆུང་ཆེན་པོ་དང་མཉམ་དུ་ཆུང་ཆུང་བཙོང་ཐུབ་ན་ཡག་པོ་ར། ཨ་ནི་ཆུང་ཆུང་འདི་ཚོ་སའིཌ་ལ་ལྷག་བསྡད་ཀྱི་ར། མར་དང་ཉོ་མཁན་ན་ཡག་པོ་དང་ཡ། ཁ་ཤས་ཡོད་ལྕགས་སྲིན་པོ་རེད། ཞྭ་མོ་ལྟར་ར། སྐར་མ་ཆུ་ཚོད་ཕྱེད་ཀ་སྐག་ཇེ་ཀེ་ཊི་ཉོས་ཚང་མ་ཤོར་འགྲོ་ར། ཨ་ལགས་སོ། ཕོན་བཏང་གི་འདུག་བི་ཌི་ཡོ་ཀོལ། ཀ་ལར་ཉོ་ག་འགྲོ་ལ། ཡ་ཡ་དེ་གི་ཊོན་ལེས་ཀྱི་འགྲོ་བི་བི། ངས་ཀྱི་ཊོན་ལེས། ཊོན་ལེས་ཀྱི། ཨ་ནི་ཡ་ཡ་ཚང་མ། བའི་བའི་ཚེ་རིང་། ཟླ་བ་བཞི་རྗེས་ལ་ཐུག་གོ་བའི་བའི། དེ་1་ཁོ་ཏུ་བི་བི། དེ་1་ལ་ལོ་བི་བི། དེ་127། འདུ་འདུ་འདུ་འགྲོ་འགྲོ་འགྲོ། འགྲོ། A1། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་ན། ཁྱོད་རང་བེག་འགྲོ་ལེ་སྐེ། པིན་ཇ་པིན་ཇ། པིན་ཇ་བེག། ནང་ལ་མ་ཐིམ་འགྲོ། Excuse me, जल्दी, 2मिनट का है, 2मिनट, 2मिनट, 2मिनट ना। ཨ་མས་ཁྱོད་ཡག་པོ་འདུག་ར་ཉོ། རང་རང་སོ་སོའི་གི་ཤི་བའི་གནས་ལ་འགྲོ། མིག་ཆུ་བཏང་པའི་བཏང་སྟངས་འདི། ཁ་ནས་བཤད་པའི་བཤད་སྟངས་འདི། ངའི་སེམས་ཀྱི་ན་ཟུག་འདི་སུས་ཧ་གོ། ཕྱིན་ཚར་བའི་དུས་ལ་བསམ་བློ་མ་བཏང་། ཡོང་རྒྱུ་དེ་ལ་གྲ་སྒྲིག་བྱེད་དང་། སོ་སོ་ཡི་མི་ཚེ་འདི་ལ་ཞི་བདེ་དགོས་འདུག་ནོར་བ་ནོར་བ་དེ་ཚོ་བཅོས་ཅིག་བྱེད་དང་། ལག་པ་དེ་ཚོ་ཉེ་བ་བཟོས་དང་། གཞན་དང་མཉམ་དུ་མཐུན་པོ་བྱེད་དང་། མི་ཚེ་འདི་བཟང་ཞིང་འགྲོ་དང་འགྲོ། འགྲོ་བྱེད་ན་འགྲོ། རང་རང་སོ་སོ་སུ་ཤི་བའི་གནས་ལ་འགྲོ། འགྲོ་འགྲོ་འགྲོ་བྱེད་ན་འགྲོ། རང་རང་སོ་སོ་གི་ཤི་བའི་གནས་ལ་འགྲོ། འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། ཨ་ཅེ་ཁྱོད་གང་ཉན་འགྲིག་ད་བེ་བེ། གང་ཁྱིམ་ འཚོ་བ་འདི་ཤེས་མ་ཐུབ་ན་འགྲོ། ཟ་ཟ་ག་མི་ཇལ་བབ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། འགྲོ་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་ འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་འཐོན་འགྲོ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 ་བྱས་ན་འགྲོ། ཤི་བའི་ལྟ་དེ་འོང་མ་རེད། ཁྱོད་གདོང་པ་ཁྱོད་རང་ གནས་ལ་འགྲོ་གནས་ལ་འགྲོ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 ་བྱས་ན་འགྲོ། ཤི་བའི་གནས་ལ་འགྲོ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 ་བྱས་ན་འགྲོ། རང་ཉིད་སྐྱིད། བེག་ག་འདྲ། བ་ད་སྙིང་རྗེ་ངའི་བེ་བི་འགྲོ་སོང་། ཚེ་རིང་ཆུ་ཁོ་འགྲོ་སོང་། པར་སྐྲུན་ན་རྒྱ་གར་ཡང་ཉར་ཞིང་རྒྱ་གར་ཕ་སང་ཉར་ད། དེ་མོ་ཚ། སེམས་མ་བདེ་བ་འགྲོ་ཆེ་སི། བུ་མོ་འགྲོ་ཡོད་ན་ཡག་པོ་འདུག་དེ་མི་ཏག་ཏག་ལས། རོགས་པོ་རྒྱག་ཡོང་རྒྱུ་རེད་ཟེར། སྐྱེ་དམན་སྐྱེ་དམན་འདུག་མོ་གང་ཉལ་ལ་ཡིན་ཡ།